རྣམ་པ་ཚོ་སྐུ་ཁམས་བཟང་། ང་རྡོ་རྗེ་ཚེ་བརྟན་ཡིན། ང་ཚོས་བརྙན་འཕྲིན་དང་རྒྱང་བསྒྲགས་གཅིག་གྱུར་དང་བོད་ཁས་བླངས་ཀྱི་ལས་རིམ་འགོ་རྩོམ་རྒྱུ་ཡིན། ཐེངས་འདིའི་ལས་རིམ་ལ་ཨ་རི་དང་རྒྱ་ནག་གི་ཕྱི་འབྲེལ་བཙུགས་ནས་ལོ་45་འཁོར་ཡོད་པ་དང་། 1979་ལོའི་ཕྱི་ཟླ་དང་པོའི་ཚེས་1་ཉིན་ཨ་རི་དང་རྒྱ་ནག་གི་དངོས་སུ་ཕྱི་འབྲེལ་བཙུགས་ནས་བཟུང་། རྒྱ་ནག་དང་རྒྱལ་སྤྱིའི་གནས་སྟངས་ལ་འགྱུར་བ་ཅི་ཐེབས། ཨ་རི་དང་རྒྱ་ནག་གི་འབྲེལ་བའི་ཁ་ཕྱོགས། ལྷག་པར་དུ་བོད་དང་ཐའེ་ཝན་སོགས་ལ་ཤུགས་རྐྱེན་ཅི་ཐེབས་སོགས་ལ་བཅར་འདྲི་ཁག་ཅིག་ཞུ་རྒྱུ་ཡིན། དེ་རིང་གི་བགྲོ་གླེང་ལས་རིམ་ལ་བཀའ་མོལ་གནང་མཁན་བཞུགས་སྒར་རྡ་རམ་ས་ལ་ནས་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་རྒྱལ་སྤྱིའི་འབྲེལ་ལམ་ཉམས་ཞིབ་པ་བསྟན་འཛིན་ལྷ་སྒྲོན་ལགས་དང་། ད་ག་ནང་བཞིན་ཝ་ཤིང་ཏོན་ནས་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་ཉམས་ཞིབ་འགན་འཛིན་བུ་ཆུང་ཚེ་རིང་ལགས་ཕེབས་ཡོད། རྣམ་པ་གཉིས་དེ་རིང་གི་བགྲོ་གླེང་ལས་རིམ་ལ་ཕེབས་པར་ཐུགས་རྗེ་ཆེ་ཞུ་བ་དང་ཆབས་ཅིག་དེ་ནས་བུ་ཆུང་ལགས། ད་ཅིག་དུས་རབས་20་པའི་འགོ་སྟོད་དེ་ཨ་རི་གི་ཁ་གཏད་བཅག་ས་གཙོ་བོ་དེ་དམར་ཤོག་གི་ལམ་ལུགས་རེད། དེ་ནས་1950་ཐམ་པ་ནས་53་བར་དུ་ཨ་རི་ར་རྒྱ་ནག་གཉིས་ཀྱི་བར་དུ་ཀོ་རི་ཡ་ཕྱེད་གླིང་ནས་བར་དུ་དམག་འཁྲུག་ཅིག་དང་རྒྱབ་སྐྱེད་དེ་འདྲ་བྱས་རེད། ཡིན་ན་ད་མཐའ་མ་ཡིན་ནས་ད་ཨ་རི་དང་རྒྱ་ནག་གཉིས་ཕྱི་འབྲེལ་བཙུགས་པ་རེད། ད་ཁྱེད་རང་གི་ཉམས་ཞིབ་པ་ཅིག་གི་ངོས་ནས་བལྟས་ན་ཨ་རི་དང་རྒྱ་ནག་གི་ཕྱི་འབྲེལ་དེ་གནས་སྟངས་ག་འདྲ་ཅིག་གི་འོག་ནས་འཛུགས་དགོས་ཐུག་ཡོད་རེད། གཙོ་བོ་ད་ལྟའི་ད་དེ་སྐབས་ཀྱི་ཨ་མི་རི་ཀའི་གཞུང་གི་ཕྱག་ལས་གནང་མཁན་ཁོང་རང་ཚོ་གི་བཀའ་མོལ་གསུང་སྟངས་ལ་ཅིག་གཞིགས་པ་ཡིན་ན། རྒྱ་ནག་ལ་ཅིག་དམར་ཤོག་ཚོགས་ཀྱི་དབང་འཛིན་པའི་རྒྱ་ནག་ལ་གཞུང་འབྲེལ་གྱི་འབྲེལ་ལམ་ཞུ་དགོས་གཙོ་བོ་དེ་ཨུ་རུ་སུ་མཉམ་དུ་འབྲེལ་བ་ཡག་ཏུ་འགྲོ་ཐུབ་ཡག་གི་རེ་བ་བྱས་བྱས་ཡིན་པ་ཡིན་སོང་། ནམ་རྒྱུན་ང་ཚོའི་བསམ་བློ་བཏང་ཡ་ལ་ཕལ་ཆེར་གྲང་དམག་ཡིན་ཙང་ཨུ་རུ་སུ་དང་རྒྱ་ནག་ཐ་དད་བྱེད་ཐུབ་ཡ་འདི་ཨ་མི་རི་ཀ་གི་འབྲེལ་བ་བཙུགས་པ་རེད་བསམ་གྱི་ཡོད་རེད། དེ་ཡིན་ན་ཁོ་རང་ཚོ་གསུང་ཡ་བྱས་ན་ལྟེ་བ་འདི་རེད། ཨུ་རུ་སུ་མཉམ་དུ་འབྲེལ་བ་དེ་བར་དུ་དེ་ལ་ཡག་པོ་ཡོང་གི་མེད་པ་ཡིན་ཙང་འདི་བཟོ་ཐུབ་ཡ་རེད། ཡིན་པ་ཡིན་ནས་འདི་སྐབས་མཚམས་དཔེར་ན་དེ་བར་དུ་ཨུ་རུ་སུ་གི་ཡ་ལན་ཡག་པོ་མ་བྱས་ཙང་ཤུགས་མ་གཏོགས་རྒྱ་ནག་མཉམ་དུ་འབྲེལ་བ་བྱས་པ་རེད། འདི་འདྲ་ཅིག་བཤད་གནང་གི་འདུག་ནི་ད་བསྟན་འཛིན་ལྷ་སྒྲོན་ལགས། ད་ཅིག་རྒྱ་ནག་ར་ཨ་རི་གི་ཕྱི་འབྲེལ་བཙུགས་ནས་སོང་བའི་ད་ཅིག་རྒྱལ་སྤྱི་ཡིན་ན་རེད། ཅིག་ཨེ་ཤི་ཡ་མངའ་ཁུལ་ཡིན་ན་རེད། རྒྱལ་ཁབ་གཉིས་ཀྱི་འབྲེལ་བ་ཡིན་ན་རེད། དེ་ཚོ་ཅིག་ད་ཤུགས་རྐྱེན་ཧ་ལས་པའི་ཅིག་ད་ས་ཁམས་ཆབ་སྲིད། Geopolitics དེ་འདྲ་གི་བར་དུ་ཤུགས་རྐྱེན་ཆེ་ཤོས་ཅིག་ཐེབས་ཡོད་རེད་བསམ་གི་འདུག་ཁྱེད་རང་ཉམས་ཞིབ་པ་ཅིག་གི་ངོས་ནས་ཅིག་བལྟས་པ་ཡིན་ན། ཅིག་རྒྱ་ནག་དང་ཨ་རི་གཉིས་ཀྱི་ཕྱི་འབྲེལ་བཙུགས་པ་འདི་ནས་ཅིག་ས་ཁམས་ཆབ་སྲིད་ཀྱི་བར་དུ་ཤུགས་རྐྱེན་ཆེ་ཤོས་དེ་ག་རེ་ཐེབས་ཡོད་རེད། ལགས། ཐོག་མ་དེ་ལ་ཨ་ནི་རྡོ་རྗེ་ཚེ་བརྟན་ལགས་དང་ཨ་ནི་བུ་ཆུང་ལགས་གཉིས་ཀ་ལ་བཀྲ་ཤིས་བདེ་ལེགས་ཞུ། ཨ་ནི་ད་ལྟ་དྲི་བ་ནང་སླེབས་པ་ནང་བཞིན་ད་ལྟ་རྒྱ་ནག་དང་ཨ་རིའི་བར་གྱི་ཆབ་སྲིད། ག་ཟེར་དགོས་རེད། ས་ཁམས་ཀྱི་ཆབ་སྲིད་དེ་ནང་ལ་ཡང་འགྱུར་བ་ཏན་ཏན་ཤུགས་ཆེན་པོ་ཞིག་ཐེབས་ཡོད་རེད། དཔེར་ན་ཆ་བཞག་ན་ད་ལྟ་ག་ཟེར་དགོས་རེད། ཨ་རི་དང་རྒྱ་ནག་གི་འབྲེལ་ལམ་ནང་ལ་ཡང་སྔོན་མ་ད་ཇོརྗ་བུཤ་དང་དེ་སྔོན་གྱི་སྲིད་འཛིན་ཟེར་གྱི་རེད། ཨ་རི་གི་སྲིད་འཛིན་ཇོརྗ་བུཤ་དང་ཨོ་བྷ་མ་གི་སྲིད་འཛིན་སྐབས་སུ་ཡིན་ན། ཨ་རི་ག་ཟེར་རྒྱ་ནག་མཉམ་དུ་ཚོང་འབྲེལ་གྱི་འབྲེལ་བ་དཔེ་ཤུགས་ཆེན་པོ་ཞིག་ཡོད་རེད། ད་ལུང་པ་ག་རེ་ཡིན་ནའི་སྤྱིར་བཏང་ནས་ལུང་པ་གཉིས་བར་ལ་ཡ་འབྲེལ་ལམ་ཡག་སྡུག་ཡོད་རེད། ཨ་ནི་ཕོག་ཐུག་འགྲོ་སྲིད་རེད། འབྲེལ་ལམ་བཟང་ང་ཅིག་དང་ཡང་སྐྱོ་བ་དེ་འདྲ་ཆགས་སྲིད་རེད། ད་དེ་ནང་བཞིན་ཨ་རི་དང་རྒྱ་ནག་གཅིག་པ་གཅིག་རྐྱང་རེད་བ་ལ། ད་ཡིན་ནའི་སྔོན་མའི་གི་སྲིད་འཛིན་བར་ལ་ཡིན་ན་ཨ་ནི་རྒྱ་ནག་དང་ག་ཟེར་ཨ་རི་བར་ལ་ཡ་ཚོང་འབྲེལ་གྱི་འབྲེལ་བ་དེ་དཔེ་ཤུགས་ཆེན་པོ་ཞིག་ཆགས་བསྡད་ཡོད་རེད། ད་ཡིན་ནའི་ད་ལྟ་ང་ཚོ་བའི་ཌེན་གྱི་སྲིད་འཛིན་བར་ལ་ལྟ་སོང་ན། ཚོང་འབྲེལ་གྱི་འབྲེལ་བ་དེ་ད་དཔེར་ན་ཆ་བཞག་ན་ལུང་པ་གཉིས་བར་ལ་ཡ་རྒྱ་ནག་དང་ཨ་རི་གི་མཉམ་འབྲེལ་ཡོང་སའི་གི་ས་ཆ་ཡོད་ན་མེད་ན་ཅིག་རེད་བ་ལ། ད་འདི་ཡན་ཆད་ནས་ཁོང་ཚོ་གི་ད་འགྱུར་བ་ཤུགས་ཆེན་པོ་ཞིག་ཐེབས་པ་རེད། དཔེར་ན་ཆ་བཞག་ན་ད་ལྟ་ང་ཚོས་ལྟ་བ་རེད་བྱས་ན་ལོ་ཤས་ནང་ལྟ་བ་རེད་བྱས་ན་2021་གཅིག་པུ་ལ་ཡ་རྒྱ་ནག་དང་ཨ་རི་བར་གྱི་ཚོང་འབྲེལ་དེ་ག་ཟེར་དགོས་རེད། ས་ཡ་འབུམ་6་སླེབས་ཀྱི་འདུག་དེ་ནས་2022་ལོ་ལ་ཡ་རྒྱ་ནག་དང་ཨ་རི་བར་གྱི་ཚོང་འབྲེལ་དེ་ས་ཡ་འབུམ་7། ཌོ་ལར་ས་ཡ་འབུམ་7་ཆགས་ཤག་དེ་འཕར་འདུག་བ་ལ། ད་ད་ལྟ་2023་ལ་ང་ཚོ་ཚོང་འབྲེལ་ཞིག་ལྟ་བ་རེད་བྱས་ན་ག་པར་སླེབས་ཟེར་ན་ས་ཡ་འབུམ་4། དེ་མར་འཛེགས་འདུག་བ། དེ་ག་ཙམ་གྱི་མར་འཛེགས་འདུག་དུས་ཙམ་པ་ལ་རང་བཞིན་གྱིས་ག་རེ་ཟེར་དགོས་རེད། ལུང་པ་གཉིས་བར་ལ་ཡ་རྒྱ་ནག་དང་ཨ་རི་གི་མཉམ་འབྲེལ་བྱུང་ས་ཡོད་ན་མེད་ན་ཅིག་ཚོང་འབྲེལ་ཆགས་བསྡད་རེད། འདི་ཡན་ཆད་ནས་ག་རེ་ཟེར་དགོས་རེད། ད་མར་ཆག་བསྡད་པ་ཅིག་ལྷུང་བསྡད་པ་དེ་འདྲ་ཞིག་མཐོང་སླེབས་ཀྱི་ཡོད་རེད། ད་ས་ཁམས་ཆབ་སྲིད་ནང་ལ་ཆ་བཞག་པ་རེད་བྱས་ནའི་རེད། ས་ཁམས་ཆབ་སྲིད་ནང་ལ་ང་ཚོས་ཉེ་ཆར་རང་ག་རེ་ཧ་གོ་གི་རེད་ཟེར་བ་རེད་བྱས་ན། སྔོན་མ་ཊ꯭ރམ་གྱི་སྲིད་འཛིན་ནས་བྱས་ནས་ད་ཨོ་བྷ་མ་གི་སྲིད་འཛིན་སྐབས་སུ་ལ་Pivot to Asia ལབ་ནས་ཁོ་རང་ཚོ་གི་ག་རེ་ཟེར་དགོས་རེད། ཨེ་ཤི་ཡ་ཕྱོགས་ལ་ལྟ་དགོས་པའི་རྒྱུ་མཚན་དེ་རྒྱ་ནག་ལ་དམིགས་སུ་བཀར་ནས་བྱས་རོ། དེ་ནས་ཊ꯭རམ་བར་ལ་སླེབས་སོང་ནས་སླེབས་པ་ནས་བྱས་ནས་ད་ག་རེ་ཟེར་དགོས་རེད། ཨ་རི་གི་གཞུང་ངོས་ནས་ཡིག་ཆ་མང་པོ་ཞིག་བཏོན་ཡོད་རེད། འདི་ནང་ལ་ཡ་བདེ་འཇགས་ཀྱི་ཨ་རི་གི་བདེ་འཇགས་ཀྱི་སྒྲོམ་གཞི་ནང་ལ་ཡ་ག་རེ་ཟེར་དགོས་ས་ཆ་གལ་ཆེ་ཤོས་ཅིག་ག་རེ་སླེབས་ཀྱི་འདུག་ཟེར་བ་རེད་བྱས་ན། རྒྱ་གར་ཞི་བདེ་རྒྱ་མཚོ་ཁུལ། འདི་དཔེ་ཤུགས་ཆེན་པོ་སླེབས་ཀྱི་འདུག་ད་འདི་ད་ལྟ་ཨ་རི་གི་གཞུང་བའི་ཌེན་བ་ལ་རྒྱ་གར་ཞི་བདེ་རྒྱ་མཚོ་ཁུལ་གྱི་བདེ་འཇགས་ལ་ཡང་ང་ཚོ་ཤུགས་རྒྱག་དགོས་འདུག་ལབ་དགོས་པའི་རྒྱུ་མཚན་འདི་རྒྱ་ནག་ལ་ཡང་དམིགས་སུ་བཀར་ནས་རྒྱ་ནག་ལ་ཡང་ཁ་གཏད་བཅག་དགོས་འདུག་ཟེར་བ། རྒྱ་ནག་གི་ཤུགས་རྐྱེན་འདི་ང་ཚོ་གི་མེད་པ་བཟོ་དགོས་འདུག་དེ་འདྲའི་ཅིག་གི་ས་ཁམས་ཀྱི་ཆབ་སྲིད་འདི་འགྱུར་བ་ཤུགས་ཆེན་པོ་ཞིག་ཐེབས་བསྡད་འདུག་ལགས། རེད། ད་བུ་ཆུང་ལགས། ད་ཏན་ཏན་རྒྱ་ནག་དང་ཨ་རི་གི་དེ་འབྲེལ་བ་འདི་ཚུགས་ནས་ཕྱིན་ཆད་ས་ཁམས་ཆབ་སྲིད་ཀྱི་ཤུགས་རྐྱེན་འདི་ད་ཧ་ལས་པའི་དཔེ་དེ་ད་ཕྱོགས་ཚང་མ་ཅིག་ཐེབས་ཡོད་རེད་བསམ་གི་འདུག་ཡིན་ན་ད་ཅིག་ད་ལྟ་ཨ་རི་དང་རྒྱ་ནག་གི་འབྲེལ་བ་དེ། འབྲེལ་བ་ཚུགས་སྟངས་དེ་བཤད་ཡོང་བའི་སྐབས་དེ་མི་མང་པོ་ཅིག་ཐོག་མ་ནི་ཕིང་ཕོང་ནི་དེ་རྩེད་མོ་དེ་ཐོག་ནས་འགོ་བཙུགས་པ་རེད་ཟེར། དེ་འདྲ་ར་ཅིག་ཡོངས་གྲགས་ཡིག་ཆ་ར་དེ་ནང་ཐོན་ཡོང་གི་འདུག་སྐད་ཆ་བཤད་དུས་ཡོང་གི་འདུག་དེ་ག་རེ་ཟེར་ཡོད་རེད། ད་དེ་ཕྱི་ལོགས་ཀྱི་རྣམ་འགྱུར་སྟོན་ཡག་མཚོན་པའི་ཆེད་དུ་ད་རྩེད་མོ་ད་པིང་ཕོང་རྩེད་མོ་དེ་བེད་སྤྱོད་བྱས་རེད་མ་གཏོགས། གཙོ་བོ་1969གཡས་གཡོན་ནས་ཅིག་ཨ་མི་རི་ཀའི་ངོས་ཕྱོགས་ནས་རྒྱ་ནག་མཉམ་དུ་འབྲེལ་བ་ཅིག་གནང་དུས། སྲིད་འཛིན་དེའི་སྐབས་ཀྱི་ནིག་སན་སྐབས་ཀྱི་དུས་ཚོད་ལ་འབྲེལ་བ་གནང་འདོད་ཡོད་པའི་ཅིག་འདུན་པ་ཅིག་བཏོན་བྱས། ད་རྒྱལ་ཁབ་པ་ཀི་སི་ཐན་དང་གཞན་གཅིག་གཉིས་ཅིག་མཉམ་དུ་ཁོ་ཚོས་ཅིག་བརྡ་ལན་དེ་འདྲ་བཏང་ཡོད་ས་རེད། ཡིན་པ་ཡིན་ན་རྒྱ་ནག་གིས་ཐོག་མ་ཉིད་ནས་ལམ་སང་ཅིག་འབྲེལ་བ་དངོས་སུ་ཅིག་བཀའ་མོལ་འགོ་བཙུགས་ཏེ་འདུན་པ་མེད་པ་ཡིན་ཙང་། རྩེད་མོའི་གི་ཅིག་འགྲོ་ལུགས་ཐོག་ནས་ཅིག་བྱས་ན་ཡག་པོ་མེད་འགྲོ་བསམ་བྱས་ནང་ཁུལ་བཀའ་མོལ་འདི་བྱུང་བྱས། ཕྱི་ལོགས་ཐོན་ཡག་དོན་དག་ལ་ད་ཨ་མི་རི་ཀའི་པིང་ཕོང་རུ་ཁག་འདི་ཉི་ཧོང་ལ་ཡོད་པའི་སྐབས་ལ་ཁོ་ཚོས་འདི་བྱེད། མགྲོན་ཤོག་འབྱོར་བ་རེད། དེ་ནས་ཕྱིན་པ་རེད་ཟེར་ཡ་ཅིག་འདི་ད་ཁོ་ཚོ་གོ་སྐབས་བཟོས་བྱས། ད་རྒྱལ་ཁབ་ཀྱི་ཆབ་སྲིད་ཀྱི་ད་ཕྱིའི་རྣམ་པ་འདི་འདི་འདྲ་སོང་རུ་སྟོན་པ་རེད། ནང་དོན་འདི་རྒྱལ་ཁབ་གཉིས་ཀ་ངོས་ཕྱོགས་ནས་ཅིག་འབྲེལ་བ་འདི་གནང་འདོད་ཡོད་པ་འདི་ད་འདི་གང་ཡིན་ཟེར་ན། དེའི་སྐབས་ཀྱི་རྒྱལ་ཁབ་གཉིས་ཀ་གི་མི་མང་གི་འདུན་པ་འདི་ལ་ལྟ་དགོས་ཀྱི་ཡོད་དུས། རྒྱ་ནག་ནང་ལོགས་ལ་ཨ་མི་རི་ཀ་ཤོག་གུ་སྟག་རེད་ཟེར་བྱས་སྐྱོན་བརྗོད་ཤུགས་ཆེན་པོ་བྱས་ལུང་པ་ཆགས་བསྡད་ཡོད་རེད། ཨ་མི་རི་ཀ་ཡིན་ན་དམར་པོ་སྡུག་ཅག་རེད་ཟེར་ལབ་པའི་ལུང་པ་ཆགས་བསྡད་ཡོད་རེད། དེ་ཡིན་དུས་གཉིས་ཀ་གི་མི་མང་ཡིན་ནའི་གྲ་སྒྲིག་བྱེད་ཐུབ་པའི་དོན་དག་ལ་དེ་འདྲ་ཅིག་འགོ་བཙུགས་རེད་བསམ་གྱི་འདུག་རེད། ད་ལྟ་དེ་ཉེ་ཆར་རང་དེ་ཕིང་ཕང་གི་དེ་འབྲེལ་བ་ཚུགས་སྟངས་དེ་ག་འདྲ་བྲིས་ཤག་ཟེར་ན། ཉི་ཧོང་རྒྱལ་སྤྱིའི་ཕིང་ཕང་གི་དེ་འགྲན་བསྡུར་ཚུགས་པའི་སྐབས་དེ་ཨ་རི་གི་རྩེད་འགྲན་པ་ཅིག་འགྲན་བསྡུར་ཅིག་རུ་དེ་རླངས་འཁོར་དེ་བརྗེ་མ་ཟིན། ཨ་ནི་ཁོ་རང་དེ་རྒྱ་ནག་གི་རུ་ཁག་གི་རླངས་འཁོར་ནང་འཛུལ། ད་ཁོ་བཤད་བཤད་ཅིག་སྡང་པོ་ཅིག་མི་ཡོང་བསམ་བྱས། ཨ་ནི་རྒྱ་ནག་གི་རྩེད་འགྲན་པ་དེ་ཚོ་ལག་པ་བཏང་ང་རེད་ཟེར། དེ་འདྲ་ཟེར། དེ་མའོ་གིས་གོ། མའོ་གིས་ལམ་སང་ཨ་རི་གི་དེ་རུ་ཁག་དེ་གདན་འདྲེན་ཞུས་ཟེར་ཡོང་སྟངས་དེ་དེ་འདྲ་འདྲ་ཅིག་རེད་འདུག་བ། དེ་ནས་བསྟན་འཛིན་ལྷ་སྒྲོན་ལགས། ད་ཅིག་རྒྱ་ནག་ཡིན་ན་ར་དཔེ་དེ་ད་མི་འབོར་ཆེན་པོ་རེད། ཅིག་སྟོབས་ཤུགས་ཆེན་པོ་རེད། ཅིག་ཨ་རིའི་འབྲེལ་བ་ཅིག་མ་བྱེད་རང་བྱེད་བཟོ་འདྲ་འཁེལ་གི་ཡོད། ཨ་རི་གི་ར་རྒྱ་ནག་གི་འབྲེལ་བ་མ་བྱེད་རང་བྱེད་བཟོ་འདྲ་འཁེལ་གི་ཡོད་རེད། ཡིན་ན་ད་ཅིག་ཁྱེད་རང་གིས་བལྟས་ན་ཅིག་ཨ་རི་དང་རྒྱ་ནག་གི་འབྲེལ་བ་བཙུགས་ཡག་གི་ནང་གི་ཅིག་ཨ་རི་ཡིན་ན་རེད། ཨ་རི་གི་དགོས་མཁོ་གཙོ་བོ་དེ་ག་རེ་རེད། རྒྱ་ནག་གི་ངོས་ནས་ཡིན་ན་ཨ་རིའི་འབྲེལ་བ་འཛུགས་དགོས་ཡག་གི་དེ་དགོས་མཁོ་གཙོ་བོ་དེ་དང་པོ་དེ་ག་རེ་ར་ཅིག་བརྟེན་ནས་འབྲེལ་བ་བཙུགས་འདུག་ལགས། ད་དེ་དངོས་གནས་དྲང་གནས་ཀྱི་ད་དེང་སང་ང་ཚོའི་རྒྱལ་སྤྱིའི་གི་འབྲེལ་ལམ་གྱི་ད་ཁ་སོ་སློབ་ཚན་ནང་ལ་དེ་འདྲས་ཅིག་ད་ཁོ་རང་ཚོ་མཐོང་ཚུལ་འདྲ་བོ་ཅིག་ལབ་ཀྱི་རེད་བ་ལགས། དེ་ཤུགས་ཆེ་ཅིག་ག་རེ་འདུག་ཟེར་ན། དེང་སང་གི་འཛམ་བུ་གླིང་གི་ད་རྒྱལ་ཁབ་རེ་རེ་གི་འགྲོ་སྟངས་དེ་རི་ཡ་ལི་སི་ཊིག་ལ་འགྲོ་གི་འདུག་ལབ་ཀྱི་འདུག་ཁོ་རང་ཚོ་གི་ད་ཁ་སོ་དངོས་གནས་ཚུལ་ད་ལྟ་སྐབས་སུ་བབས་པའི་ལུང་པ་སོ་སོ་གི་རྐྱེན་འདྲ་བོ་ཅིག་ག་ལ་འཕྲད་འདུག་ཨ་ནི་ག་རེ་ལུང་པ་སོ་སོ་གི་ནེ་ཤ་ནལ་ཨིན་ཊ་རེ་སི་ཊི་ཟེར་གྱི་རེད་བ་ལགས། ལུང་པ་སོ་སོ་གི་ད་ག་སོ་རེད། དགོས་མཁོ་དེ་ལ་ལྟ་བྱས། ཨ་ནི་ལུང་པ་གཞན་པ་མཉམ་དུ་འབྲེལ་བ་བྱས་ལ་སོགས་པ་དེ་འདྲས་ཅིག་གི་སྒྲོམ་གཞི་ཞིག་སྒང་ལ་འགྲོ་བསྡད་ཡོད་རེད། ད་དེ་བདེན་པ་རེད། ཨ་རི་ད་ག་རང་སྒང་ལ་འགྲོ་བསྡད་ཡོད་རེད། ཤུགས་ཆེ་ཅིག་རི་ཡ་ལི་སི་ཊིག་ཆགས་བསྡད་ཡོད་རེད་ལགས། ད་སོ་སོ་རྒྱལ་ཁབ་ཀྱི་དགོས་མཁོ་ཅིག་ལ་བསྟུན་དུས་ཙམ་པ་ལ་ཡ་ལམ་སང་དང་པོ་དེ་ལ་ག་རེ་སླེབས་ཀྱི་འདུག་ཟེར་ན། ཚོང་འབྲེལ་ཤུགས་ཆེན་པོ་སླེབས་ཀྱི་འདུག་བྱས་ཙང་ད་ལྟ་ངའི་བསམ་པ་ལ་ཡ་ཟེར་ན། ད་ལྟ་ཨ་རི་དང་རྒྱ་ནག་བར་ལ་ཡ་ལྟ་ཕྱོགས་ཐོག་ནས་མཐུན་གྱི་ཡོད་མ་རེད། ལངས་ཕྱོགས་ཐོག་ནས་མཐུན་གྱི་ཡོད་མ་རེད། གཅིག་དམར་ཤོག་རེད་བ་ལགས། གཅིག་དམངས་གཙོ་རེད། ད་དེ་གའི་མང་པོ་ཅིག་ལ་ལྟ་བྱས་ལུང་པ་གཉིས་དེ་བར་ལ་ཡང་མ་མཐུན་པའི་གི་ཁ་སོ་ཆ་རྐྱེན་ཅིག་མང་པོ་ཅིག་ཚང་ཡོད་དུས་ཙམ་པ་ལ། མཐུན་པའི་མཉམ་འབྲེལ་བྱེད་ས་དང་མཐུན་པའི་ས་ཆ་ཅིག་ག་བ་ལ་ཡོད་རེད་ཟེར་ན། ཚོང་འབྲེལ་ཅིག་ཆགས་བསྡད་ཡོད་རེད། ད་ལྟ་བར་དུ་ཚོང་འབྲེལ་ཆགས་བསྡད་ཡོད་རེད་ལབ་ར། ད་མ་འོངས་པ་ཡ་ད་ཁ་སོ་ཨ་རི་ནང་ལ་ཡ་ཁ་སོ་རེད། རུ་ཁག་གཅིག་འདི་རེད་འདུག་ཨ་ལགས། ད་ལྟ་ཀོ་མར་ཤལ་ད་ལྟ་ཚོང་འབྲེལ་སྒང་ལ་ཤུགས་ཆེན་པོ་ཅིག་ད་རྒྱབ་སྐྱོར་ཅིག་ད་ལོ་བི་བྱེད་མཁན་ཅིག་དེ་འདྲ་ཤུགས་ཆེན་པོ་འདུག་ད་ཁོ་རང་ཚོ་གི་ཁ་སོ་རེད། རྒྱ་ནག་མཉམ་དུ་ལ་ཡང་ང་ཚོ་གི་འགྲོ་བ་མིའི་ཐོབ་ཐང་དང་འདི་གའི་སྒང་ལ་སྐད་ཆ་བཤད་ན་འགྲིག་གི་མ་རེད། ང་ཚོ་གི་ཤུགས་ཆེ་ཅིག་ཚོང་འབྲེལ་ལ་ཤུགས་རྒྱག་དགོས་རེད། བྱས་ཙང་ང་ཚོའི་ལུང་པ་ལ་ཡང་ཨིན་ཕི་ལེ་ཤན་ཡོང་གི་འདུག་ལབ་ཡ་སོགས་པ་དང་ཁ་སོ་རེད། འགྲོ་སོང་ཚང་མ་ཆེ་རུ་འགྲོ་གི་འདུག་ད་དེ་འདྲའི་གི་གནས་ཚུལ་མང་པོ་ཅིག་སླེབས་ཀྱི་ཡོད་རེད། ད་ཡིན་ནའི་ལུང་པ་གཉིས་བར་ལ་ཡང་འབྲེལ་བ་བྱེད། ད་ཨ་རི་དང་རྒྱ་ནག་བར་ལ་ཡང་འབྲེལ་བ་བྱེད་དུས་ཙམ་པ་ལ་ཡང་ཚོང་འབྲེལ་སྒང་ལ་ཤུགས་ཆེན་པོ་ཅིག་ཐུག་བསྡད་འདུག་ད་ཡིན་ནའི་ད་ལྟ་ང་ཚོ་སྔོན་ནས་ངས་ཞུས་པ་ནང་བཞིན། ལབ་པ་ནང་བཞིན་ཁ་སོ་རེད། ད་ལྟའི་གི་གནས་ཚུལ་དེ་ག་འདྲ་ཆགས་བསྡད་ཡོད་རེད་ཟེར་ན། ཚོང་འབྲེལ་སྒང་ལ་ཡིན་ན་400000ཅིག་ད་ཁ་སོ་ས་ཡ་400000ཅིག་2023ལ་དེ་འདྲའི་ཚོང་འབྲེལ་གྱི་དེ་འདྲའི་གི་འབྲེལ་བ་ཅིག་ཆགས་བསྡད་ཡོད་རེད། ཨ་ནི་2022ལ་འདྲ་བོ་བྱས་ན། དེ་ཚོང་འབྲེལ་གྱི་འབྲེལ་བ་དེ་ས་ཡ་700000རེད་འདུག་ད་འདི་ག་འཛེག་དགོས་ཡ་གི་རྒྱུ་མཚན་ཅིག་ག་པར་ཐུག་པ་རེད་ར། ད་བྱས་ཙང་འདི་གི་གནད་འགག་དེ་ག་པར་སླེབས་ཀྱི་འདུག་ཟེར་ན། སྔོན་མའི་གི་སྲིད་འཛིན་དེ་སྲིད་འཛིན་ཟུར་པ། ད་ ད་ལྟ་ཨ་རི་གི་སྲིད་འཛིན་ཟུར་པ་ཊྲམ་གྱི་འོག་ལ་ཡ་ད་ལྟ་trade wars ཟེར་གྱི་འདུག་ཚོང་འབྲེལ་གྱི་ད་ག་ཚོད་ལངས་ཕྱོགས་མ་འགྲིག་པ་ཡིན་ནའི་རེད། ཚོང་འབྲེལ་གྱི་གནས་ཚུལ་ཅིག་མ་མཐུན་པ་མང་པོ་བྱུང་ཡོད་དུས་ཙམ་པ་ལ་འདིའི་སྒང་ལ་ཡ་ཨ་ནི་ས་ཁམས་ཀྱི་ཆབ་སྲིད་དང་དེ་གས་མང་པོ་ཅིག་འདྲེས་སླེབས་དུས་རང་བཞིན་གྱིས་ཨ་རི་དང་རྒྱ་ནག་བར་གྱི་འབྲེལ་ལམ་འདི་ཚོང་འབྲེལ་ནང་ལ་ཡིན་ནའི་ད་ག་ཚོད་ར་མཐུན་པའི་གི་ས་ཆ་ཅིག་ལ་ཚོང་འབྲེལ་སྒང་ལ་ཡིན་དུས་སུ་ནས་འདིའི་སྒང་ལ་ཡང་ག་ས་ཉམས་ཆག་ཤུགས་ཆེན་པོ་ཞིག་འགྲོ་ཡ་ལ་དེ་འདྲས་ཅིག་ད་ཚོར་སྣང་རུ་བྱུང་སོང་ལ། དེ་ནི་བུ་ཆུང་ལགས་ད་ཅིག་བསྟན་འཛིན་ལྷ་སྒྲོན་ལགས་ཀྱིས་གསུངས་པ་དེ་དངོས་གནས་བདེན་པ་རེད། ད་ཨ་རི་དང་དེ་ད་རྒྱ་ནག་གི་ཚོང་ལས་འདི་ད་མེད་ན་ཅིག་ཁ་འབྲལ་ཐབས་མེད་པ་ད་ལོ་ནས་དཔེ་ཤུགས་ཆེ་རུ་ཆེ་རུ་འདི་དངོས་གནས་བདེན་པ་རེད། ཡིན་ན་ད་རྒྱ་ནག་དང་ཨ་རིའི་འབྲེལ་བ་དེ་ཚོང་འབྲེལ་གཅིག་པོ་མ་རེད་བསམ་གྱི་འདུག་རྒྱ་ནག་དང་ཨ་རིའི་འབྲེལ་བ་བྱུང་བ་འདི་ལ་བརྟེན་ནས་ཨུ་རུ་སུ་དམར་ཤོག་གི་ལམ་ལུགས་དེ་ད་མཐའ་མ་ད་འཐོར་ར་རེད་བ། དེ་ཨུ་རུ་སུ་གི་དམར་ཤོག་ལམ་ལུགས་དེ་འཐོར་ཡ་ལ་རྒྱ་ནག་དང་ཨ་རིའི་འབྲེལ་བ་བྱུང་བ་འདི་གི་ཅིག་ནུས་པ་ར་མ་སོང་ན་ག་ཚོད་སུ་ཐོན་ཡོད་རེད། ད་དམིགས་སུ་བཀར་ནས་དེ་ཐོན་ཡོད་མེད་ངས་ཞུ་ཐུབ་ཀྱི་མེད། ངས་ཡིན་པ་ཡིན་ནའི་རྒྱ་ནག་དང་ཨ་མི་རི་ཀའི་གི་འབྲེལ་བ་འདི་གི་རྒྱལ་སྤྱིའི་གི་ཆབ་སྲིད་ཀྱི་འགྲོ་ལུགས་ཐོག་ལ་བག་ཆགས་བཞག་ཡོད་རེད། རྒྱ་ནག་ངོས་ཕྱོགས་ནས་ལྷག་པར་དུ་ད་ལྟ་ཚོང་འབྲེལ་གྱི་ད་ལྟ་ཁོང་གསུངས་པ་ནང་བཞིན་ཚོང་འབྲེལ་གྱི་གནད་དོན་འདི་ཚོ་རྐྱེན་པས་རྒྱ་ནག་གི་དཔལ་འབྱོར་གནས་སྟངས་འདི་ལ་ཡར་རྒྱས་ཕྱིན་འདུག་རྒྱ་ནག་རྒྱལ་སྤྱིའི་གི་སྡིངས་ཆའི་ཐོག་ལ་ཨུ་རུ་སུ་གི་ལྟ་བུ་བྱས་བྱས་ཨ་མི་རི་ཀ་མཉམ་དུ་ཅིག་ཡར་ཐོན་རྒྱལ་ཁབ་མཐོ་ཆེ་ཤོས་གཉིས་ཀྱི་ནང་ནས་གཅིག་གནང་འདོད་ཡོད་པའི་འདུན་པ་ཆེན་པོ་ཞེ་དྲག་ཡོད་རེད། དེ་རྒྱ་ནག་ཁོ་རང་ཚོ་གི་ཅིག་མི་རིགས་ཀྱི་སྤོབས་པ་བཟོ་འདྲ་བྱས་འདི་ཆགས་བསྡད་པ་བཟོ་འདྲ་ཅིག་རེད་འདུག་ད་འདི་ཡོང་ཡ་དོན་དག་ལ་ཨ་མི་རི་ཀ་མཉམ་དུ་མཉམ་གནས་བྱེད་ཐུབ་ཡ་རྒྱ་ནག་འདུན་པ་འདི་ཡོད་རེད། ད་འདི་ཡིན་དུས་ཨུ་རུ་སུ་ལ་ཕར་ཕྱོགས་དེ་ལ་གྲང་དམག་སྐབས་ནས་དོན་གྱི་བཀའ་མོལ་ཞུ་བ་ནང་བཞིན་ཨ་མི་རི་ཀ་གིས་འབྲེལ་བ་གནང་འདོད་ཡོད་པའི་ནས་ཨུ་རུ་སུ་ཡ་ལན་ལྟ་བུ་བྱས་མེད་དུས་རྒྱ་ནག་འབྲེལ་བ་བྱས་པའི་རྐྱེན་གྱིས་གང་ལྟར་རྗེས་མ་ཨུ་རུ་སུ་གིས་ཨ་མི་རི་ཀ་ལ་མཉམ་དུ་འབྲེལ་བ་བྱས་བྱས་དཔེར་ན་སྲིད་འཛིན་རེ་གན་སྐབས་ལ་ཡིན་པས་ན་རྡུལ་ཕྲན་མཚོན་ཆ་གི་ཅིག་དེ་ཚོ་ཉུང་བཏང་ཡ་བར་སྣང་ལ་ཅིག་མཚོན་ཆ་བཏང་ཡ་གནད་དོན་ཐོག་ལ་གང་ལྟར་བཀག་འགོག་གི་ཁོང་ཚོ་ལས་གཞི་འཛུགས་འགོ་བཙུགས་ཡ་དེ་འདྲ་སོགས་ཀྱི་ཁེ་ཕན་དེ་བྱུང་བསྡད་པ་རེད། ད་གང་ལྟར་ངས་ཞུ་ཡ་དེ། རྒྱ་ནག་དང་ཨ་མི་རི་ཀ་མཉམ་དུ་འབྲེལ་བ་བྱས་པའི་རྐྱེན་གྱིས་ཨུ་རུ་སུ་མར་ཟག་པ་རེད་ཟེར་ན་འདི་ཏག་ཏག་རང་ཁག་པོ་བསྡད་ཡོད་ན་གང་ཡིན་ཞུས་པ་ཡིན་ན་ཨུ་རུ་སུ་རང་གི་ཆབ་སྲིད་ཀྱི་འགྲོ་ལུགས་འདི་བག་ཆགས་མང་པོ་ཞིག་ད་ཡེ་ཤུ་གནམ་བདག་ཆོས་ལུགས་ཁོང་ཚོའི་གི་ནུས་པ་ལས་ག་ལ་གང་འཚམ་སྟོན་བཟོ་འདྲ་ཅིག་ཆགས་བསྡད་ཡོད་རེད། དེ་ནི་བསྟན་འཛིན་ལྷ་སྒྲོན་ལགས་ད། རྒྱ་ནག་དང་ཨ་རིའི་འབྲེལ་བ་བཙུགས་ཚར་བའི་རྗེས་ལ་ད་ཚོང་གི་ཐོག་ནས་ཁྱེད་རང་གོང་དུ་གསུངས་པ་ནང་བཞིན་ཧ་ལས་པའི་ཡར་རྒྱས་ཕྱིན་ཡོད་པ་རེད། དེ་མི་ཟད་པའི་རྒྱ་ནག་དང་ཨ་རི་དང་ནུབ་ཕྱོགས་རྒྱལ་ཁབ་ཁག་འབྲེལ་བ་བཙུགས་ཚར་བའི་རྗེས་ལ་རྒྱ་ནག་གི་ཚན་རིག་ལག་རྩལ་འདྲ་དེ་ནས་དམག་དོན་འདྲ་དེ་འདྲ་གི་ཐོག་ནས་ཡིན་ན་ཧ་ལས་པའི་ཡར་རྒྱས་ཕྱིན་ཡོད་རེད་བསམ་གི་འདུག་ལྷག་པར་དུ་ནི་ཨ་རིའི་འབྲེལ་བ་མ་བཙུགས་གོང་གི་ནི་རྒྱ་དཀར་ནག་གཉིས་བསྡུར་ར་ཡིན་ན་ཧ་ལམ་འདྲ་བོ་བཟོ་འདྲ་ཅིག་རེད། ད་ཨ་རིའི་འབྲེལ་བ་བཙུགས་ཚར་བའི་རྗེས་ལ་རྒྱ་ནག་གི་ཚན་རིག་ལག་རྩལ་དང་ནི་དམག་དོན་དེ་ཁྱེད་རང་གི་དེ་ན་ད་ཕྱོགས་གང་ཐད་ཤུགས་ཆེ་ཤོས་དེ་ཡར་རྒྱས་ཕྱིན་སོང་། ལགས། ད་དེ་སྤྱིར་བཏང་ནི་ད་ང་དམག་དོན་སྒང་ལ་དམིགས་བསལ་གྱི་ག་སོགས་རེད་དོ་སྣང་འདྲ་བོ་ཅིག་དང་སློབ་སྦྱོང་འདྲ་བོ་ཅིག་བྱེད་མྱོང་མེད་དེ། ད་ད་ལྟ་རྡོ་རྗེ་ཚེ་བརྟན་ལགས་ཀྱིས་སྔོན་ལ་གསུངས་ནང་བཞིན། ད་ལྟ་ཨ་རི་དང་རྒྱ་ནག་བར་ལ་ཡང་ཚོང་འབྲེལ་གྱི་འབྲེལ་བ་ཤུགས་ཆེན་པོ་ཅིག་ཡོད་རེད། ཨ་ནི་འབྲེལ་བ་དེ་ད་ངེད་ཀྱིས་འདི་ཡང་བསྐྱར་གཟིགས་དགོས་རྒྱུ་མཚན་ད་ག་རང་གལ་ཆེན་པོ་མཐོང་གི་འདུག་སྔོན་ནས་ཅིག་དྲན་པ་ཞིག་བྱས་ཤག་ལ། ཚོང་འབྲེལ་དེ་ནང་ལ་2001ལོ་ལ་ཡ་རྒྱལ་སྤྱིའི་གི་World Trade Organization ར་རྒྱལ་སྤྱིའི་ཚོང་འབྲེལ་གྱི་ཚོགས་པ་དེ་ནང་ལ་ཡ་རྒྱ་ནག་ཐེངས་མ་དང་པོ་འཛུལ་དུས་2001ལོ་ལ་ཡ་རྒྱ་ནག་ཐེངས་མ་དང་པོ་འཛུལ་དུས་ཙམ་པ་ལ་རྒྱ་ནག་དེ་དུས་དམར་ཤོག་རེད་བ། ཡིན་ནའི་དེའི་ཚོགས་པ་དེ་ནང་འཛུལ་དུས་ཙམ་པ་ལ་ལུང་པ་གང་ཚ་ཅིག་ག་ས་ལྟ་ཕྱོགས་ཅིག་འདྲེས་བསྡད་ཡོད་བྱས། ཨ་ནི་དམངས་གཙོ་ཅིག་ཡིན་པ་དེ་འདྲ་ཞིག་མཚོན་གྱི་ཡོད་རེད། ད་ཡིན་ནའི་དམིགས་བསལ་བྱས་རེད་བ། རྒྱ་ནག་ལ་ཡང་དམིགས་བསལ་བྱས་བྱས་ཨ་ནི་འདི་ནང་ལ་ཡང་འཛུལ་ཞུགས་བྱེད་ཆོག་འདི་གི་མེམ་བར་ཆགས། འདི་གི་ཚོགས་མི་ཆགས། དེ་འདྲ་ཞིག་ཆགས་རེད་བ། ད་དེ་འདྲ་ཞིག་ཆགས་སླེབས་དུས་ཙམ་པ་ཁོ་རང་ལ་ཡང་ག་སོགས་དམར་ཤོག་རྒྱལ་ཁབ་ཅིག་ལ་ད་བར་དུ་དམིགས་བསལ་གྱི་ད་ག་སོགས་རེད། གོ་སྐབས་ཅིག་རག་ཡོད་རེད། ད་གོ་སྐབས་དེ་ཟིན་པ་རེད། གོ་སྐབས་དེ་ཟིན་ཙང་ད་ཁོ་སྟོབས་ཆེན་རྒྱལ་ཁབ་ཞིག་ཆགས་ཡོད་རེད། ད་ལྟ་ལ་ར་ལོ་20རྗེས་ལ་ཡ་ད་20 30རྗེས་ལ་ཁོ་སྟོབས་ཆེན་རྒྱལ་ཁབ་ཞིག་ཆགས་བསྡད་རེད། ད་ཡིན་ནའི་བློ་ཕམ་གཅིག་ལ་ག་རེ་ཡོད་རེད་ཟེར་ན། ད་དེང་སང་ཨ་རི་གི་ད་ག་ས་སྙན་ཐོ་མང་པོ་ཅིག་ལ་དེ་འདྲ་ཐོན་སླེབས་ཀྱི་འདུག་སྙན་ཐོ་ཡང་མ་རེད། ཉམས་ཞིབ་པ་ཚོ་གིས་མང་པོ་ཅིག་བསམ་འཆར་ག་རེ་ཐོན་སླེབས་ཀྱི་འདུག་ཟེར་ན། བསམ་ཚུལ་ག་རེ་ཐོན་སླེབས་ཀྱི་འདུག་ཟེར་ན། ང་ཚོ་གིས་ད་ལྟ་བར་དུ་2001ནས་དེ་འདྲའི་ཅིག་རྒྱབ་སྐྱོར་ཞིག་བྱེད་བསྡད་ཡོད་རེད། ཚོང་སྒང་ལ་ནི། ཡིན་ནའི་འདི་བྱེད་དགོས་རྒྱུ་མཚན་དེ་ག་རེ་རེད། དེ་དུས་ཙམ་པ་ཨ་རི་གི་རེ་བ་དེ་ཕར་ཕྱོགས་དམར་ཤོག་གི་ལུང་པ་དེ་དམངས་གཙོ་ལ་འགྱུར་གྱི་རེད་བསམ་གི་དེ་འདྲས་ཀྱི་རེ་བ་ཤུགས་ཆེན་པོ་ཞིག་བཅོལ་གྱི་འདུག་ད་ཡིན་ནའི་དེ་འགྲུབ་ཡོད་མ་རེད་བ། གསལ་བོ་གསལ་རྐྱང་རེད་བ། ད་ཡིན་ནའི་བྱེད་དུས་ཙམ་པ་ལ་ད་ད་ལྟ་དམག་སྒང་ལ་ཆ་བཞག་ནས་རྡོ་རྗེ་ཚེ་བརྟན་ལགས་ཀྱིས་བཀའ་འདྲི་གནང་བ་ནང་བཞིན་དམག་སྒང་ལ་ཆ་བཞག་ནས་དམག་ད་ལྟའི་གི་ད་འགྲན་བསྡུར་ཟེར་གྱི་ར། རྒྱལ་སྤྱིའི་ནང་ལ་ཡ་འགྲན་བསྡུར་ཤུགས་ཆེ་དེ་ ཨ་རི་དང་རྒྱ་ནག་གི་དམག་དང་དེ་གའི་སྒང་ལ་ཐུག་འདུག་དམིགས་བསལ་གྱི་ཐའེ་ཝན་སླེབས་ཀྱི་ཡོད་རེད། དེ་སྒང་ལ་རོ་ཨ་ར་ཁ་སང་ད་ལྟ་ཉེ་ཆར་ཐའེ་ཝན་ལ་ནན་སི་པེ་ལོ་སི་ད་ཨ་རི་གི་མགྲིན་ཚབ་པ་ཕ་ནན་སི་པེ་ལོ་སི་ཐའེ་ཝན་ལ་འགྲོ་དུས་ཙམ་པ་ལ་ལམ་སང་དེའི་གཞུག་གུ་ལ་ཡ་རྒྱ་ནག་དམར་ཤོག་གཞུང་གི་ཁ་ས་དེ་ཁ་སོ་རེད། ཐའེ་ཝན་གྱི་གནམ་སྒང་ལ་ཡ་གནམ་གྲུ་བཏང་ལ་སོགས་པ་དང་རྫིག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 ་བསྐུར་ལ་དེ་འདྲས་སོགས་པ་དེ་འདྲས་ཀྱི་རྣམ་འགྱུར་མང་པོ་ཞིག་སྟོན་རེད། དེ་སྟོན་དགོས་རྒྱུ་མཚན་དེ་ག་རེ་ཟེར་ན། རྒྱ་ནག་ཁོ་རང་ད་ལྟ་ད་ཁ་སོ་རེད། 2023 འདི་ག་འདིའི་ནང་ལ་ཡ་ཁོ་རང་ཚོ་དམག་ཆས་ཐོག་ལ་ཡ་ཨ་ནི་ག་ལ་གང་འཚམ་གྱི་ཆ་ཡོད་ཀྱི་ནུས་པ་དེ་དང་དེ་འདྲས་ཀྱི་རྣམ་པ་ཞིག་སྟོན་གྱི་ཡོད་ར། ད་ཡིན་ནའི་ད་ལྟའི་གི་ཁ་སོ་རེད། རྒྱལ་སྤྱིའི་གི་ད་སྙན་ཐོ་ཞིག་ཡོད་ར་བ། ད་ལྟ་ཁ་ས་དམག་དང་དམག་འཁྲུག་དང་དེ་གའི་སྒང་ལ་ཨ་ནི་ལག་ཆ་དང་དེ་གའི་སྒང་ལ་སྙན་ཐོ་དེ་ནང་ལ་ཡ། དམག་སྒང་ལ་ཡང་ད་ལྟའི་ཨ་རི་ད་མཆོག་ཏུ་རྒྱས་པ་ཡིན་པ་དང་ཨ་རི་ད་ལྟ་ཡང་ད་འཛམ་བུ་གླིང་ནང་ལ་གྲངས་ཀ་དང་མ་སོང་ནས་ཨང་ཀི་དང་མ་སོང་ནས་ཨང་ཀི་དང་པོ་རེད། ད་འདི་བར་ལ་ད་རྒྱ་ནག་དང་ཨ་རི་བར་ལ་ཁྱད་པར་ཤུགས་ཆེན་པོ་བྱུང་བ་གཅིག་བྱས། ད་དམག་ནང་ལ་ཡང་གལ་ཆེ་བ་གཅིག་ག་རེ་ཚུད་ཀྱི་འདུག་ཟེར་ན། ཨ་ནི་ཁ་སོ་ད་ལྟ་ཊེག་ནོ་ལོ་ཇི་ཟེར་གྱི་ར། གློག་ཆས་ཀྱི་རིགས་དང་ཨ་ནི་སར་ཝེ་ལེན་སི་ད་ང་ཚོ་ད་ལྟ་AI་ཟེར་གྱི་འདུག་ད་འདི་བོད་སྐད་ནང་ལ་ག་རེ་ཞུ་གི་ཡོད་མེད་ད་གང་ཞིག་སྟེ། ད་ལྟ་AI་ལབ་ནས་ད་དེ་འདྲའི་གི་འཕྲུལ་ཆས་རིགས་འདྲ་མ་འདྲ་སླེབས་ཀྱི་ཡོད་རེད། ད་འདི་ནང་ད་འདིའི་འཕྲུལ་ཆས་འདི་ཚོ་གི་དམག་གི་ལག་ཆ་བཟོ་ཡ་དང་དེ་འདྲའི་སྒང་ལ་ཕན་ཤུགས་ཆེན་པོ་ཅིག་ཐོགས་ཀྱི་ཡོད་དུས་ཙམ་པ་ལ་ཡ་ཨ་རི་གི་ད་ལྟ་ཨ་རི་དང་རྒྱ་ནག་བར་ཚོང་འབྲེལ་ཤུགས་ཆེ་དེ་ད་ལྟ་སེ་མི་ཀོན་ཌག་ཊར་ཟེར་གྱི་ཡོད། ད་ལྟ་དེ་ལག་ཆ་བཟོ་ཡས་ཀྱི་རྒྱུ་ཞོར་བ་ལ་རྒྱུ་དེ་ཤུགས་ཆེ་ཅིག་ད་ད་ལྟ་ཚོང་འབྲེལ་ནང་ལ་ཨ་རི་དང་རྒྱ་ནག་བར་ལ་ཚོང་འབྲེལ་ཤུགས་ཆེ་ཅིག་རེད། ད་འདི་བཀག་སྡོམ་ཤུགས་ཆེན་པོ་བྱེད་སོང་བ། ད་ད་ལྟ་ཨ་རི་གཞུང་གིས་རྒྱ་ནག་ལ་ཡ་ཚོང་འབྲེལ་བྱས། ལགས་འོང་། འདི་ད་ངེད་ཀྱི་རྣམ་པ་དེ་འདྲ་འདྲ་བོ་ཞིག་གཏོང་གི་འདུག་ལ། ལགས་སོ། ད་བུ་ཆུང་ལགས། ད་ཅིག་རྒྱ་ནག་དང་ཨ་རི་གཉིས་ཀྱིས་ད་1979་གི་ལོ་དངོས་སུ་ཕྱི་འབྲེལ་བཙུགས་པའི་སྐབས་དེ་རྒྱ་ནག་ཧ་ལས་པའི་སྐྱོ་བོ་ཞེ་པོ་ཅིག་རེད། ད་ཏེང་ཞའོ་ཕིང་གིས་ཟེར་ན་ང་ཚོ་ལོ་གཅིག་ག་ནི་མོ་ཊ་ལོ་གཅིག་ག་ཁྲི་གཅིག་དང་སྟོང་ཕྲག་གསུམ་མ་གཏོགས་བཟོ་ཐུབ་ཀྱི་མེད། ཨ་རི་གི་མོ་ཊ་བཟོ་གྲྭ་ནང་ནས་ཆུ་ཚོད་གཅིག་ག་མོ་ཊ་50་བཟོ་དུས་ང་ཧང་སངས་སོང་ཟེར། དེ་འདྲ་ཏེང་ཞའོ་ཕིང་ཁོ་རང་གིས་ཟེར་གྱི་འདུག་ཨ་རིའི་འབྲེལ་བ་བཙུགས་པའི་དུས་དེ་རྒྱ་ནག་གི་ངོས་ནས་ཀྱི་ད་ལྟ་དང་པོ་ད་ཡོད་རེད། ད་ཡིན་ན་ད་རྒྱ་ནག་ག་འགྱུར་བ་ཅིག་བཏང་ཡ། རྒྱ་ནག་གི་ན་ཅིག་གུ་ཡངས་ཅིག་བཏང་ཡ། དེ་ཚོ་ཅིག་ཕན་ཐོགས་ག་ཚོད་ཅིག་བྱུང་ཡོད་རེད། ད་རྒྱ་ཆེར་བཏང་བས་ན་ད་ལྟ་ང་ཚོ་མཐའ་མའི་གི་མཐའ་སྡོམ་འདི་རྒྱབ་ཡ་ཁག་པོ་ཆགས་བསྡད་པ་རེད། གནད་དོན་འདིའི་ཐོག་ལ། ཡིན་པ་ཡིན་ནའི་ཅིག་དུས་ཚོད་ཐུང་ཐུང་འདིའི་སྒང་ལ་བལྟས་པས་ན་ང་ཚོ་ཨ་རིའི་ཆབ་སྲིད་པ་གི་ནོར་འཁྲུལ་ཕྱིན་ཡོད་པ་དེ་ད་ངོས་ལེན་ལྟ་བུ་བྱེད་དགོས་པ་རེད། དེའི་སྐབས་ཀྱི་ཁོང་གདེང་ཚོད་ད་ཅི་བཀའ་གནང་བ་ནང་བཞིན་གདེང་ཚོད་དང་ཅིག་རེ་བ་དེ་རྒྱ་ནག་མཉམ་དུ་དམར་ཤོག་གི་རིང་ལུགས་ཅིག་མཉམ་དུ་འབྲེལ་བ་བྱས་པའི་རྐྱེན་གྱིས་དམར་ཤོག་རིང་ལུགས་དེ་ལ་འགྱུར་བ་འགྲོ་ཡ་གི་རེ་བ་བྱས་པ་དེ་མ་འགྲུབ་པ་བཟོ་འདྲ་ཅིག་ཆགས་བསྡད་ཡོད། ཡིན་པ་ནས་དེ་དང་མཉམ་དུ་ད་ལྟ་ང་ཚོ་ག་རེ་དགོངས་པ་བཞེས་དགོས་ཟེར་ན། འབྲེལ་བ་འདི་79་ནས་ལམ་ཧོབ་ཏུ་བཙུགས་བཞག་པ་ཞིག་མ་རེད། ད་ཅིའི་གོང་ལ་དེ་བརྙན་འཕྲིན་ཅིག་ནང་ལ་ཨ་རིའི་དེའི་སྐབས་ཀྱི་ཕོ་བྲང་དཀར་པོའི་ད་འདི་སློབ་སྟོན་པ་རེད། ཁོང་རྒྱལ་སྲུང་སློབ་སྟོན་པ། ཀི་སིན་ཇར་ལགས། ཀི་སིན་ཇར། ཁོང་ཕ་གིར་རྒྱ་ནག་ལ་ཕེབས་སྐབས་71་ལོ་སྐབས་ཀྱི་ཕལ་ཆེར་འདི་ཡིན་གྱི་རེད། འདིའི་སྐབས་ཁོང་ད་ལྟ་ཐེངས་དང་པོ་གསང་བའི་ཐོག་ནས་ཕེབས། ཐེངས་གཉིས་པ་དེ་ལ་མངོན་གསལ་དོད་པོ་བྱས། གང་ལྟར་དེ་འདྲའི་བྱས་འགོ་བཙུགས་བྱས། 71་ནས་79་བར་དུ་འབྲེལ་བ་དེ་བསྐྱར་གསོ་མ་བྱས་མ་ཐུབ་ལས་བར་དུ་དང་རྙོག་དྲ་མང་པོ་ཞེ་པོ་ཅིག་དེ་ཚོ་ད་འདི་གི་ད་ལྟའི་ཆ་ལ་བལྟས་པ་ཡིན་པས་ནས་དཀའ་རྙོག་དེ་ཚོ་སེལ་ཡོད་མ་རེད། འདི་ཡིན་དུས་རེ་བ་འདི་བཅངས་པ་རེད་དེ་འགྲུབ་ཡོད་མ་རེད། གང་ཡིན་ཟེར་ན་རྒྱལ་ཁབ་གཉིས་ཀྱི་སྒྲོམ་གཞི་དེ་ཁག་ཁག་ཡིན་པ་ཡིན་ཙང་། དེ་ནས་བསྟན་འཛིན་ལྷ་སྒྲོན་ལགས། ད་རྒྱ་ནག་དང་ཨ་རི་གི་འབྲེལ་བ་བཙུགས་ཚར་བའི་རྗེས་ལ་ད་བོད་པ་ཚོ་མཚོན་ན་ཡིན་ན་ཅིག་གྱོང་རག་མ་སོང་ན་ཆེན་པོ་ཅིག་རག་ཡོད་རེད་བསམ་གི་འདུག་ཕྱོགས་གང་ཐད་ནས་ན་ད་དོན་དག་མང་པོ་ཅིག་གི་ཐོག་ནས་ཡ་བོད་པ་གྱོང་རག་ཡོད་རེད་བསམ་གི་འདུག་ཡིན་ན་ད་ཁྱེད་རང་ཉམས་ཞིབ་པ་ཅིག་གི་ངོས་ནས་ཨ་རི་དང་རྒྱ་ནག་གཉིས་འབྲེལ་བ་བཙུགས་པ་འདི་ལ་བརྟེན་ནས་ཅིག་བོད་པ་གྱོང་ཆེ་ཤོས་དེ་ག་རེ་རག་འདུག་ལགས། ད་ག་རེ་ཟེར་དགོས་རེད། ད་འདི་ད་ངེད་ཀྱི་མཐོང་སྣང་ལ་ཡ་ཨ་རི་དང་སྤྱིར་བཏང་ནས་ཨ་རི་དང་རྒྱ་ནག་བར་འབྲེལ་བ་མ་བཟོས་གོང་ལ་ཡ་ང་ཚོའི་ཨ་རི་དང་བོད་བར་ལ་ལབ་དགོས་རེད། ད་འབྲེལ་བ་ཞིག་ཡོད་རེད། ཨ་ནི་འབྲེལ་བ་དེ་ག་འདྲ་ཞུས་ནས་ད་ང་ཚོ་ཚང་མ་གིས་ཤེས་ཤེས་པ་རེད། ད་ཡིན་ནའི་འབྲེལ་བ་དེ་ཧོབ་རྒྱག་མེད་ལ་བྱས་དེ་ཁ་ས་ཀི་སིན་ཇར་ད་ནིག་སིན་རེད་བ་ལ། ནིག་སིན་ཕར་ཨ་ནི་རྒྱ་ནག་ལ་འགྲོ་བྱས་ཨ་ནི་མའོ་མཉམ་དུ་ཐེངས་མ་དང་པོ་ཐུག་ད་དེ་ནས་ད་ཨ་རི་དང་རྒྱ་ནག་གི་འབྲེལ་བ་དེ་ད་དེ་འདྲས་ཅིག་འགོ་བཙུགས་རེད་བ་ལ། ད་འབྲེལ་བ་དེ་ནང་ལ་ཡ་ང་ཚོ་ལ་གྱོང་ག་རེ་རག་སོང་ན། ད་ཁེ་བཟང་ག་རེ་རག་སོང་ན་དེ་འདྲས་ཅིག་ལྟ་དུས་ཙམ་པ་ལ་ཡ་གྱོང་འདི་ད་ག་རང་རེད། ང་ཚོ་ཧོབ་རྒྱག་མེད་ལ་ཡ་བོད་ཀྱི་གནས་ཚུལ་དེ་ཁ་ས་ཉི་མ་གཅིག་ནང་ལ་ཡ་མཚན་གང་མཚན་ནང་མཚན་དགོང་དག་མཚན་གཅིག་ལ་དེ་གཡུག་བཞག་རྒྱུ་འདྲ་བོ་ཞིག་དེ་འདྲས་འདྲ་བོ་ཞིག་རྣམ་པ་ཤུགས་ཆེན་པོ་ཡོད་རེད། ད་ཡིན་ནའི་དེ་འདྲས་ཅིག་མཐོང་དུས་ཙམ་པ་ལ་ཡ་ང་ཚོ་གི་བོད་པ་ཡིན་ན་གི་དེ་སེམས་སྡུག་མ་བྱེད་པ་བྱས། སྤྱིར་བཏང་ནས་འཛམ་བུ་གླིང་གི་འགྲོ་སྟངས་འགྲོ་ལུགས་དེ་རྒྱལ་ཁབ་གཉིས་བར་གྱི་ག་རེ་ཟེར་དགོས་རེད། འབྲེལ་ལམ་དེ་སྔོན་ནས་ངས་ཞུས་པ་ནང་བཞིན་རི་ཡལ་ལིསི་ སོ་སོ་ལུང་པ་གི་རྒྱལ་ཁབ་ཀྱི་འདི་ཞིག་ལྟ་གི་རེད་བ་ལ། རྒྱལ་ཁབ་ཀྱི་དགོས་མཁོ་ག་རེ་ཡོད་མེད་འདི་གའི་སྒང་ལ་ལྟ་བྱས་ཨ་ནི་འབྲེལ་ལམ་ཞིག་བཟོ་དགོས་ར། དགོས་མཁོ་དེ་ལྟ་སོང་ན་ཚོང་འབྲེལ་ཤུགས་ཆེན་པོ་རེད། ད་ཇི་ལྟར་ནས་ནམ་རྒྱུན་ནས་ལྟ་བ་ར་ཞིག་ན། ད་ཡིན་ནའི་འདི་གི་གཞུག་གུ་ལ་ཡ་ཨ་རི་ཁོ་རང་ཚོ་གི་ད་ལུང་པའི་གི་ཕེ་སི་ཟེར་དགོས་ར། ལུང་པའི་གི་ལངས་ཕྱོགས་དེ་དམངས་གཙོ་དང་ད་འགྲོ་བ་མིའི་ཐོབ་ཐང་ཡིན་དུས་ཙམ་པ་ལ་རང་བཞིན་གྱི་ག་ལེ་ད་བིལ་ཀླིན་ཊོན་གྱི་བར་ལ་དམིགས་བསལ་གྱི་ར་ལ། བིལ་ཀླིན་ཊོན་བར་ལ་ནི་ང་ཚོའི་གི་ཁ་སོ་ར་བོད་པའི་གི་གནས་ཚུལ་དེ་ཁ་ས་ཨ་རི་གི་ཆབ་སྲིད་སྒང་ལ་ཡར་ཐོན་པ་ལ་སོགས། ད་བིལ་ཀླིན་ཊོན་གཅིག་པུ་མ་རེད། འདི་སྒང་ལ་ཐོན་དགོས་རྒྱུ་མཚན་དེ་ད་ICT་དང་ད་ལྟ་བུ་ཆུང་ལགས་ཀྱི་ཕྱག་ལས་གནང་ས་ICT་དང་ང་ཚོ་ཚོགས་པ་མང་པོ་ཞིག་ཡོད་རེད། ཨ་ནི་བོད་གཞུང་ང་ཚོ་བོད་མི་སྒྲིག་འཛུགས་འདི་གས་ཀྱི་སྐུ་ལས་མང་པོ་བསྐྱོན་བྱས་ཨ་ནི་དེ་འདྲས་ཅིག་ད་གནས་ཚུལ་ཐོན་བསྡད་རྒྱུ་ཅིག་ཆགས་བསྡད་ཡོད་རེད། ད་འདིའི་ནང་ལ་ཡང་ང་ཚོའི་གྱོང་དེ་དེ་འདྲས་ཞིག་མཐོང་སླེབས་ཡོད་རེད། ག་ཅི་ཟེར་ན་ང་ཚོའི་གི་ག་སོ་རེད། གྱོང་དེ་ཉིད་དམིགས་བསལ་གྱི་ག་རེ་མཐོང་གི་འདུག་ཟེར་ན་བོད་པའི་གི་གནས་བབ་དང་གནས་ཚུལ་དེ་ང་ཚོའི་གི་ཤུགས་ཆེ་དེ་ང་ཚོ་ཆབ་སྲིད་ཆགས་བསྡད་ཡོད་རེད། ང་ཚོ་ཆབ་སྲིད་ཀྱི་དགོས་མཁོ་བ་ལ་ཡང་ང་ཚོ་མྱངས་བསྡད་ཡོད་རེད། ད་ལྟ་རྒྱ་མི་གཞུང་གིས་ང་ཚོ་ལུང་པ་ཟ་རེད། ཨ་ནི་ང་ཚོ་ལུང་པ་ཟ་བྱས་ད་ང་ཚོ་དེ་འདྲའི་སྐྱབས་བཅོལ་ཡོང་དགོས་ཁེལ་བ། ད་ཡིན་ནའི་ང་ཚོའི་གི་ཆབ་སྲིད་ཀྱི་རྣམ་པ་དེ་ག་ལེ་ག་ལེ་ད་ང་ཚོའི་གི་དེ་ལ་འགྱུར་འགྲོ་རེད། འགྲོ་བ་མིའི་ཐོབ་ཐང་ལ་འདྲ་ཅིག་ད་ངས་ཆུང་ང་བཟོས་རེད་ཅིག་ད་ལབ་གི་མེད་དེ། ད་ཡིན་ནའི་འགྲོ་བ་མིའི་ཐོབ་ཐང་ལ་འགྱུར་བྱས་ད་འགྲོ་བ་མིའི་ཐོབ་ཐང་ལ་རྩོད་བསྡད་ཡོད་ར་ལ། ད་འོ་འདི་ངས་གྱོང་ཟེར་ན་ད་འདི་མི་སོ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 ་གི་ལངས་ཕྱོགས་དང་ལྟ་སྟངས་ཅིག་ཆགས་བསྡད་ཡོད་རེད་ལ། ད་ཡིན་ནའི་ཁ་སང་ཅིག་ངས་ག་རེ་མཐོང་གི་འདུག་ཟེར་ན་ད་དེང་སང་ཅིག་ང་ཚོའི་གི་ལྟ་བ་ར་ཅིག་ན་ལོ་ཁ་ཤས་གོང་ལ་དམིགས་བསལ་གྱི་ཊམ་ཕ་ག་སོག་རེད། སྲིད་འཛིན་ཟུར་པ་ཊམ་ཕ་གི་འོག་ལ་དམིགས་བསལ་གྱི་ག་སོག་རེད། རྒྱ་ནག་དང་ག་སོག་འབྲེལ་ལམ་ཅིག་ཡག་པོ་བྱུང་མེད་དུས་ཙམ་པ་ལ་ཡང་ང་ཚོའི་གི་བོད་པའི་གི་གནས་ཚུལ་དཔེར་ན་ཆ་བཞག་ན་ག་ཚོད་Tibet Policy Act འདྲ་བོ་ཅིག་ཡིན་པ་ར་བྱས་ན་2002ལ་ཐོན་རོ། ད་ཡིན་ནའི་2002ནས་ཕྱིན་ནས་འདི་བར་ལ་ཡང་2018བར་ལ་ཡང་དམིགས་བསལ་གྱི་ང་ཚོ་བོད་པའི་སྒང་ལ་ཡང་ཨེཀ་ཅིག་ཐོན་པ་ཅིག་ངེད་ཀྱིས་དོ་སྣང་བྱུང་མ་སོང་། ད་ཡིན་ནའི་ང་ནོར་སྲིད་རེད། ད་ཡིན་ནའི་2018། ཨ་ནི་2020། 2022། ད་2021། 2022། 2023འདི་གའི་ནང་ལ་ང་ཚོ་གི་Tibet Act ཁ་ཤས་ཅིག་ཐོན་སླེབས་སོང་ལ། Reciprocal Act ལ་སོགས་པ་འདི་2018ལ། དེ་ནས་Tibet Policy and Support Act། དེ་ནས་ད་ལྟ་ཉེ་ཆར་རང་Tibet China Conflict འདི་ག་ལ་དེ་འདྲ་ཐོན། ད་འདི་གི་ནམ་རྒྱུན་གྱི་ང་ཚོ་གི་ག་སོག་རེད། bipartisan གི་ད་ག་སོག་རེད། རོགས་པ་ཅིག་ད་ང་ཚོ་ལ་ནམ་རྒྱུན་ཅིག་ད་ག་སོག་རེད། སཔོ་ཊི་ཅིག་ཤུགས་ཆེན་པོ་ཅིག་ཡོད་ཅིག་ངས་མཚོན་གྱི་འདུག་ལ། དེ་འདྲ་ཞིག་མཐོང་གི་འདུག་ལ། ངས་འདི་ག་ཅིག་ཞུ་ན་འགྲིག་རེད། གང་ཟེར་ན་འདི་གནད་འགག་ཆེན་པོ་རེད། ངའི་བསམ་པར་གྱོང་རག་ཡོད་མ་རེད་བསམ་གྱི་འདུག་1979འི་གོང་ལ་ཨ་མི་རི་ཀ་གཞུང་གིས་བོད་པའི་ཐོག་ལ་འབྲེལ་བ་ག་རེ་ཡོད་མ་རེད་ཅིག་ཟེར་དེ་ཚང་མ་ལྐོག་ནས་རེད། གསང་བའི་ཐོག་ནས་རེད། འདི་ཡག་པོ་བལྟས་པ་ན་ཨ་མི་རི་ཀའི་ཁེ་ཕན་དོན་དག་གྲང་དམག་གི་བོད་པ་བེད་སྤྱོད་བྱེད་ཡག་གི་ཆགས་རེད་མ་གཏོགས་བོད་པའི་ཁེ་ཕན་དོན་དག་ལ་ཁོང་ཚོས་བྱས་པ་ཅིག་ངས་ཡིད་ཆེས་བྱེད་ཀྱི་མེད། ཡིན་པ་ཡིན་པས་ན་79འི་རྗེས་ལ་ཨ་མི་རི་ཀ་གིས་ད་ལྟ་བར་དུ་ད་བོད་ཐོག་ལ་ཅིག་དོ་སྣང་བྱས་ཏེ་བོད་པ་རང་གི་གནད་དོན་ཐོག་ལ་བྱས་པ་རེད། 79ལ་རྒྱལ་བ་རིན་པོ་ཆེ་ཐོག་མར་ཨ་མི་རི་ཀ་ལ་ཆིབས་བསྒྱུར་གནང་ཡག་ཅིག་བྱུང་བ་འདིའི་རྗེས་ནས་རྒྱལ་བ་རིན་པོ་ཆེ་ཆིབས་བསྒྱུར་གནང་པའི་རྐྱེན་གྱིས་ཨ་མི་རི་ཀ་བར་དུ་ད་ལྟ་བར་དུ་ཆིབས་བསྒྱུར་མང་པོ་གནང་པའི་རྐྱེན་གྱིས་ཨ་མི་རི་ཀའི་ཆབ་སྲིད་ལ་བོད་པའི་ཐོག་ལ་ཕན་ཐོགས་ཤུགས་ཆེན་པོ་བྱུང་། ཨ་ནི་དེ་རྗེས་གོང་དུ་ཁོང་གསུངས་པ་ནང་བཞིན་ལྷག་སྒྲོན་ལགས་གསུངས་པ་ནང་བཞིན་ཨ་མི་རི་ཀའི་ཁྲིམས་འཆར་མང་པོ་བཏོན་པའི་གྲོས་ཚོགས་ནང་ལ་རྒྱབ་སྐྱོར་ཡོང་ཡག་དེ་ཚོ་ཚང་མ་བོད་པའི་དོན་དག་རེད་མ་གཏོགས་བོད་པ་བེད་སྤྱོད་བྱེད་ཡག་དོན་དག་ཡིན་པ་ཅིག་ངས་ངོས་འཛིན་ཞུ་གི་མེད། འདི་ཡིན་དུས་ངས་བལྟས་པས་ན་ཕྱི་མིས་བལྟས་པས་ན་79འི་གོང་ནས་རྒྱབ་སྐྱོར་བྱས་པ་དེ་གཅིག་གཅིག་བྱེད་དུས་ཡག་པོ་རེད། ཡིན་པས་ན་འདི་ག་གོ་ཚོ་བེད་སྤྱོད་ཁོ་རང་ཚོར་ཁེ་ཕན་མེད་དུས་མཚམས་བཞག་ཡག་དེ་ཡིན་དགོས་རེད་བ། ད་ད་ལྟའི་ཆ་ལ་79འི་རྗེས་ནས་ད་ལྟའི་རྒྱབ་སྐྱོར་དེ་ཁོ་རང་ཚོ་ཁེ་ཕན་ཡིན་མིན་མ་ལྟོས་པར་ཁྲིམས་ཐོག་ནས་རྒྱབ་སྐྱོར་བྱེད་དགོས་ཀྱི་ཡོད་པ་ཅིག་དང་དེ་བོད་པའི་དོན་དག་བྱེད་དགོས་ཀྱི་ཡོད་པ་དེ་ད་དེ་མངོན་གསལ་དོད་པོ་ཞེ་དྲག་རེད། ད་ཅིག་མི་མང་པོ་ཅིག་གིས་ཨ་རི་དང་བོད་པ་གི་འབྲེལ་བ་ཨ་རི་གྲོས་ཚོགས་ཀྱི་བོད་དོན་རྒྱབ་སྐྱོར་དང་འདི་འདྲ་ཟེར་ཡོང་དུས་ཅིག་བོད་དང་ཨ་རི་ཡང་གནའ་སྔ་མོ་ནས་ཅིག་འབྲེལ་བ་མེད་འགྲོ། ཨིན་ཇི་ནང་བཞིན་གྱི་འབྲེལ་བ་མེད་འགྲོ་བསམ་བསམ་དེ་འདྲ་འདྲ་ཅིག་ཡང་བསམ་བློ་ནང་འཁོར་སྲིད་ཀྱི་རེད། ཡིན་ན་བོད་པ་དང་ཨ་རིའི་འབྲེལ་བ་དེ་གནའ་སྔ་མོ་ནས་རེད་མི་འདུག་ག་ལགས་རེད། ད་དེ་ཕྱོགས་གཅིག་ནས་ཨ་མི་རི་ཀའི་ལུང་པ་ཁོ་རང་དེ་གསར་པ་རེད་བ། ཡིན་པ་ཡིན་ན་འདི་གཙོ་བོ་གཅིག་དེ་རྒྱལ་ཁབ་དབྱིན་ཇི་རྒྱ་གར་ལ་ཡོད་པ་ཡིན་ཙང་ཤུགས་མ་འདུག་གི་རྒྱ་གར་ས་འབྲེལ་ཆགས་བྱས་ད་བོད་དང་འབྲེལ་བ་ཤུགས་ཆེན་པོ། ཨ་མི་རི་ཀ་ཐག་རིང་པོ་ཡིན་པ་ཡིན་ཙང་ཅིག་འབྲེལ་བ་ཁ་ཐུག་བྱུང་མེད་པ་ཡིན་ནའི་བར་དུ་དེ་བ་ཅིག་ལ་ད་དུས་རབས་20ཐམ་པ་གོང་དེ་བ་བཟོ་མ་རེད། ད་19ད་འདི་འདྲས་ཅིག་ནས་འགོ་བཙུགས་ཡ་བཟོ་འདྲ་ཅིག་བྱུང་འདུག་བ། ཡིན་ན་ད་ད་ལྟའི་ཨ་རིའི་གཞུང་གི་གཞུང་དང་གྲོས་ཚོགས་ཀྱི་བོད་ལ་རྒྱབ་སྐྱོར་འདི་ད་བརྟན་པོ་བརྟན་པོ་རེད་བ། ད་ད་ལྟའི་ཆ་ལ་ངས་འབྲེལ་བ་ཨ་མི་རི་ཀ་ནས་བོད་པ་ལ་རྒྱབ་སྐྱོར་ག་རེ་བྱེད་ཀྱི་ཡོད་ན་ཁོ་ཕྱི་གསལ་ནང་གསལ་རེད། མངོན་གསལ་དོད་པོ་རེད། ཁོ་ཡིན་ནའི་ཁྲིམས་ཐོག་ནས་ཡིན་པ་ཡིན་ཙང་ང་ཚོ་ནམ་རྒྱུན་བཤད་བཞག་པ་འདི་ཆབ་སྲིད་ཚོགས་པ་སུ་ཡིན་མིན། དམངས་གཙོ་ཚོགས་པ་ཡིན་ནའི་སྤྱི་མཐུན་ཚོགས་པ་ཕོ་བྲང་དཀར་པོ་ནང་ལ་ཡོད་ནའི་རེད། གྲོས་ཚོགས་ལ་ཡོད་སུ་ཡིན་མིན་མ་ལྟོས་པ་གཞི་རྩའི་ཐོག་ནས་ཨ་མི་རི་ཀར་བོད་དོན་རྒྱབ་སྐྱོར་བྱེད་དགོས་ཡ་འགའ་ཤས་ཅིག་ད་དེ་མུ་མཐུད་བསྡད་ཀྱི་རེད། ལགས་སོ། དེ་ནས་བསྟན་འཛིན་ལྷ་སྒྲོན་ལགས། ད་དོན་དག་གཞན་པ་ཅིག་ཨ་རི་དང་རྒྱ་ནག་གཉིས་ཀྱི་འབྲེལ་བ་བཙུགས་པའི་ད་ཅིག་ད་མདུན་ལམ་འདྲ་མ་སོང་ན་བརླག་པ་ཟེར་ན་ར་འགྲིག་གི་ཡོད་ན་མེད་ན། ད་གང་ལྟར་གྱོང་ཆེ་ཤོས་དེ་ཐའེ་ཝན་ལ་ཕོག་པ་རེད་བསམ་གི་འདུག་ཨ་རི་དང་རྒྱ་ནག་གཉིས་ཀྱི་འབྲེལ་བ་བཙུགས་པ་འདི་ལས་ད་ཅིག་ཐའེ་ཝན་གྱི་དེ་མདུན་ལམ་བཟོ་འདྲ་དཔེ་དེ་གཏན་དུ་བརླག་པ་བཟོ་འདྲ་ཅིག་ རེད། ལགས། ད་ད་ལྟ་རྒྱ་ནག་དང་ཨ་རིའི་བར་གྱི་ད་ལྟ་གི་འབྲེལ་བ་ནང་ལོགས་ལ་ཡ་ད་གནད་དོན་གལ་ཆེ་ཤོས་ཅིག་བདེན་པ་རེད། གནད་དོན་གལ་ཆེ་ཤོས་ཅིག་དེ་ཐེ་ཝན་ཆགས་བསྡད་ཡོད་རེད། ད་གལ་ཆེ་ཅིག་ད་ལྟ་ག་རེ་སླེབས་ཀྱི་འདུག་ཟེར་ན། ད་ལྟ་2024གི་སྤྱི་ཟླ་དང་པོའི་ཏ་རིག་13ལ་ཡ་ཨ་ནི་འོས་བསྡུ་ཆེན་པོ་ཞིག་སླེབས་ཀྱི་ཡོད་རེད་ར་ལ། ཐེ་ཝན་ལ། དེ་ནང་བཞིན་ཨ་རི་ལ་ཡང་འོས་བསྡུ་ཆེན་པོ་ཞིག་སླེབས་ཀྱི་ཡོད་རེད། སྲིད་འཛིན་གྱི་འོས་བསྡུ་ཆེན་པོ་སླེབས་ཀྱི་ཡོད་རེད། ད་དེ་འདྲའི་ཅིག་གནད་འགག་ཅིག་ཐུག་སླེབས་དུས་ཙམ་པ་ལ་ཡ་རང་བཞིན་གྱི་ག་སོགས་རེད། ད་ལྟ་ཐེ་ཝན་ནང་ལ་ཡ་འོས་བསྡུ་ནང་ལ་ཡ་འོས་མི་སུ་སུ་འདུག་ལབ་ཡ་ལ་སོགས་པ་དང་། འདི་གཅིག་པུ་མ་རེད། ད་ལྟ་ཉེ་ཆར་འདི་གོང་ལ་ཡ་ད་2023ཡིན། འདི་ནང་ལ་ཡ་ད་ག་སོགས་རེད། གོ་མིན་ཏང་གི་ཅིག་ཡོད་ར། ཁོ་རང་ཚོ་གི་འགོ་ཁྲིད་ཅིག་ཡོད་ར། འདི་ཉེ་ཆར་ཕར་རྒྱ་ནག་ལ་ཕྱིན་སོང་། ཞི་ཅིན་ཕིང་མཉམ་དུ་ཐུག་འདི་བྱས་སོང་། འདི་ད་ལྟ་DPPལབ་ཡོད་ར། ད་ལྟ་དམངས་གཙོའི་གི་ག་ས་ཁོ་རང་ཚོ་གི་ཚོགས་པ་འདི་གི་ཡང་འགོ་ཁྲིད་འདི་ག་པར་ཕྱིན་སོང་ཟེར་ན་ཨ་རི་ལ་ཕྱིན་སོང་ཉེ་ཆར། ད་ཨ་རི་ཕྱིན་བྱས་ཨ་རི་གི་མགྲིན་ཚབ་པ་ཨ་ནི་ཀེ་ཝིན་མེ་ཁར་ཐི་ར་ལ། House Speaker ཁོ་རང་ཐུག་དེ་འདྲས་ཀྱི་འབྲེལ་ལམ་ཅིག་ད་ད་ལྟ་ཆགས་བསྡད། འདི་ཨེ་འདྲས་ང་ཚོའི་གི་རྣམ་པ་ཅིག་ལྟ་སླེབས་དུས་ཙམ་པ་ལ་ཡ་རང་བཞིན་གྱི་ཐེ་ཝན་ནང་གི་ཆབ་སྲིད་ཀྱི་འགྲོ་སྟངས་དེ་དབྱེ་བ་གཉིས་ལ་ཕྱེ་བསྡད་འདུག་གཅིག་ལ་རྒྱབ་སྐྱོར་གཅིག་ག་སོགས་རེད། ཨ་རི་གི་ཤུགས་ཆེན་པོ་ཡོད་རྒྱུ་བྱས། གཅིག་ལ་རྒྱབ་སྐྱོར་གཅིག་རྒྱ་ནག་དམར་ཤོག་གི་ཤུགས་ཆེན་པོ་ཡོད་རྒྱུ་བྱས། དེ་འདྲས་ཤིག་ཆགས་བསྡད་འདུག་ལ། ད་ཡིན་ནའི་ང་ཚོའི་གི་དེ་ལ་གནད་འགག་ཆེ་ཡ་ཅིག་ག་རེ་ལྟ་ཡ་འདུག་ཟེར་ན་ར་ལ། ད་ལྟ་ཞི་ཅིན་ཕིང་2012ནས་ཁོ་རང་ད་ག་སོགས་རེད། ཨ་རི་མ་རེད། རྒྱ་ནག་དམར་ཤོག་གི་འགོ་ཁྲིད་ཞིག་ཆགས་བསྡད་ཡོད་རེད། 2012ནས་ཅིག་ད་ལྟ་བར་དུ་རེད། ད་མ་འོངས་པ་ཡ་ད་ཁོ་རང་ཚོ་ཁོ་རང་འགོ་ཁྲིད་དེ་རེད་འདུག་བ་ལ། དེ་འདྲས་ཅིག་བ་ལ་ཡ་ཞི་ཅིན་ཕིང་འགོ་ཁྲིད་ཆགས་པ་ནས་བཟུང་ནས་ཁོ་རང་གིས་ཅིག་ཐེ་ཝན་ལ་ཡ་གལ་སྲིད་སྐད་ཆ་བཤད་དགོས་ཡོད་ནའི། ཐེ་ཝན་སྒང་ལ་ཡ་སྐད་ཆ་བཤད་དགོས་ནའི། གནས་ཚུལ་ཅིག་སྤེལ་དགོས་ཡོད་ནའི་ར་ལ། དེའི་གནས་ཚུལ་སྤེལ་ཏེ་དེའི་ནང་ལ་ཡ་ཚིག་དང་དེ་གས་གང་ཚང་ངར་པོ་ཞེ་པོ་ཆགས་འདུག་ཨིན་ཇི་དང་མ་སོང་ནས་ཨེ་གྷི་རེ་སིབ་ངར་པོ་ཞེ་པོ་བྱས་དེ་འདྲས་ཆགས་སླེབས་དུས་ཙམ། དཔེར་ན་ཆ་བཞག་ན་ཁ་སང་ཉེ་ཆར་རང་ཁ་སང་2023གི་སྤྱི་ཟླ་12གི་ཏ་རིག་31རང་ལ་ཁོ་རང་གིས་སི་ཊེ་ཊི་མེན་ཊི་ཞིག་བཏོན་འདུག་དེའི་ནང་ལ་ཡ་སི་ཊེ་ཊི་མེན་ཊི་དེའི་ནང་ལ་ཡ་ཁོ་རང་གིས་ངར་པོ་ཞེ་པོ་བྱས་བྱས། ཐེ་ཝན་དེ་རང་བཙན་ལ་རྒྱབ་སྐྱོར་བྱེད་མཁན་སུ་ཡོད་ནའི། ཐེ་ཝན་གྱི་རང་བཙན་རྐུབ་ལ་སུ་འགྲོ་ནའི་ང་ཚོ་གིས་རྩ་མེད་བཟོ་གི་ཡིན། ཐལ་བ་ནང་བཞིན་བཟོ་གི་ཡིན་ཟེར། དེ་འདྲས་ཀྱི་ག་སོ་རྣམ་འགྱུར་ཤུགས་ཆེན་པོ་དེ་འདྲས་ཞིག་སྟོན་དུས་ཙམ་པ་ལ་ཡ་རང་བཞིན་གྱིས་ད་ག་སོ་རེད། ཐེ་ཝན་དེ་ད་ཨ་རི་ནང་ལ་ཡ་རྒྱ་ནག་དང་ཨ་རིའི་འབྲེལ་བའི་བར་ལ་ཡ་ད་ཐེ་ཝན་གྱི་རྒྱུ་རྐྱེན་དེ་ཤུགས་ཆེན་པོ་ཞེ་པོ་ཅིག་སླེབས་ཀྱི་འདུག་དེ་འདྲས་ཞིག་རྣམ་འགྱུར་མཐོང་གི་འདུག་ལ། ལགས་སོ། ད་སེ་ཀན་ཁ་ཤས་ཅིག་མ་གཏོགས་མེད། བུ་ཆུང་ལགས། ད་ཨ་རི་དང་རྒྱ་ནག་གི་འབྲེལ་བ་འདི་ཁ་ཕྱོགས་ག་འདྲ་འདྲ་ཅིག་འགྱུར་ས་རེད་ད། ད་ད་ལྟའི་ཆ་ལ་ཕལ་ཆེར་བའི་ཌེན་སྲིད་གཞུང་འདི་ད་ལྟ་ད་ང་ཚོ་ད་ལོ་འོས་བསྡུ་རྗེས་ལ་གནས་སྟངས་ག་འདྲ་ཆགས་ཡོད་མེད་ཧ་གོ་མ་རེད། བའི་ཌེན་སྲིད་གཞུང་མུ་མཐུད་གནས་པ་ན་ཁོང་གི་སྲིད་བྱུས་དེ་ད་ལྟ་རང་འཇགས་འགྲོ་ཡ་ཆེ། ཡིན་ནའི་ང་ཚོས་བོད་པས་གི་ག་རེ་སེམས་པ་ཟེར་ན། ཨ་མི་རི་ཀའི་ཆབ་སྲིད་ཀྱི་བོད་ལ་འགྱུར་བ་འགྲོ་ཐུབ་ན་ཐབས་གོ་སྐབས་ཡོད་པ་དེ་ཨ་རིའི་རྒྱ་ནག་ཐོག་སྲིད་བྱུས་འགྱུར་བ་ཕྱིན་པ་དེ་ནི་ང་ཚོས་ཧ་གོ་ཐུབ། ལགས་སོ། ང་ཚོས་གོང་དུ་བཅར་འདྲི་ཞུ་ས་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་རྒྱལ་སྤྱིའི་འབྲེལ་ལམ་ཉམས་ཞིབ་པ་བསྟན་འཛིན་ལྷ་སྒྲོན་ལགས་དང་། འདི་ག་བོད་ཀྱི་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་ཨ་ནི་ཉམས་ཞིབ་འགན་འཛིན་བུ་ཆུང་ཚེ་རིང་ལགས་རེད། རྣམ་པ་གཉིས་དེ་རིང་གི་བགྲོ་གླེང་ལས་རིམ་མ་མཉམ་ཞུགས་གནང་བའི་བཀའ་མོལ་ལྷུག་པོ་གསུང་བར་ཐུགས་རྗེ་ཆེ། ད་ག་ནང་བཞིན་ང་ཚོའི་ལས་རིམ་གསན་གཟིགས་གནང་མཁན་ཡོངས་ལ་བཀའ་དྲིན་ཆེ་ཞུ་བ་དང་། ལས་རིམ་རྗེས་མ་མཇལ་ཡོང་།